དེ་ནས་ད་ཁ་སང་གི་སྐབས་སུ་ད་ལྟ་སྤྱི་བཏང་གི་དབུ་མ་གཞན་སྟོང་གི་སྐོར། ད་དེ་དབུ་མ་པ་ལ་རིམ་པ་གསུམ་དུ་ཡོད་པ་དེ། དབུ་མ་རང་རྒྱུད་ཐལ་འགྱུར་གཞན་སྟོང་གསུམ་གྱི་ནང་ནས་གཞན་སྟོང་གི་སྐོར་དེ་ཞུས་པ་རེད་ལ། དེ་ནས་ད་དེའི་གི་གཞུག་ལ་དབུ་མ་གཞན་སྟོང་གི་སྐོར་ལ་ལུང་མང་པོ་ཅིག་དྲངས། ད་དེ་མདོ་ཡི་ལུང་དང་། དེ་ནས་དེ་བཞིན་དུ་བསྟན་བཅོས་ཀྱི་ལུང་དང་། དེ་ནས་མགུར་ལ་སོགས་པའི་ལུང་དང་དེ་ཚོ་དྲངས་གནང་ནས་རྒྱབ་རྟེན་འདྲ་པོ་ཅིག་གནང་བ་རེད་ལ། དེ་རྒྱབ་རྟེན་འདྲ་པོ་ཅིག་གནང་བ་ཡིན་པའི་ཕྱིར་ན་ཡང་བསྐྱར་དུ་ཡང་བསྐྱར་དུ་གསུང་བ་འདྲ་པོ་ཅིག་མ་གཏོགས་ད་དམིགས་བསལ་གྱི་དེ་ལ་འགྲེལ་བཤད་རྒྱབ་དགོས་པ་དམིགས་བསལ་གྱི་ཡོད་མ་རེད་བསམ་པ་རེད་ལ། དེ་རིང་གསང་སྔགས་རྡོ་རྗེ་ཐེག་པའི་གི་ད་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་ལ་འདི་ཞུས་པ་རེད་ལ། དེ་ནས་ད་དེ་དབུ་མ་གཞན་སྟོང་གི་སྐོར་ལ་ཁ་སང་དྲི་བ་གནང་མཁན་ཅིག་གིས་དྲི་བ་ཡག་པོ་གནང་ནས། དེ་ནས་ད་དེ་ལ་ང་རང་གི་ལན་བསྡུས་པ་འདྲ་པོ་ཅིག་བྱུང་སོང་། དེ་ལན་དེ་གསལ་པོ་ཅིག་ཞུ་ན་ཡག་པོ་མེད་འགྲོ་ཡི་འདྲ་པོ་བསམ་སོང་ལ། དེ་ནས་དེ་དྲི་བ་དེ་ག་རེ་རེད་ཟེར་ན། ད་དེ་ནམ་མཁའ་བེམ་པོ་དེ་དཔེ་རྒྱ་ཆེན་པོ། ཚན་རིག་པ་གིས་ཟེར་ན་དཔེ་ནམ་མཁའ་དེ་རྒྱ་ཆེན་པོ། དེ་ནས་ད་དེ་ལ་ཤེས་པ་འདྲ་པོ་རྩ་ནས་ཡོད་མ་རེད། བེམ་པོ་རེད། ད་དེ་བེམ་པོ་དེ་གི་ཕྱི་ལོགས་ལ་ཆོས་ཀྱི་དབྱིངས་ཀྱི་ད་ཤེས་པ་དང་ལྡན་པའི་གི་དབྱིངས་དེ་ག་པར་ཡོད་རེད། ད་དེ་ཕྱི་ལོགས་ལ་ཡོད་རེད་པས་ཟེར་མཁན་འདྲ་པོ་ད་དེ་འདྲའི་བཀའ་འདྲི་གནང་བ་དེ་ཡག་པོ་འདུག་ལ། ད་དེ་ང་རང་གི་དེ་རྒྱབ་ལོགས་དེ་ན་ཡོད་རེད་ཟེར་ད་དེ་བསྡུས་པ་འདྲ་པོ་ཅིག་བྱུང་སོང་བ་རེད་ལ། དེ་ནས་རྒྱབ་ལོགས་ལ་ག་འདྲ་ཡོད་རེད་ཟེར་ན། དཔེ་ཅིག་བཞག་ན། རྨི་ལམ་ལྟ་བུ་ཅིག་བཏང་ན། རྨི་ལམ་ལ་ད་ཅིག་མི་གཅིག་གིས་རྨི་ལམ་བཏང་། རྨི་ལམ་དེ་ལ་ད་དེ་ཧོ་ཊེལ་ཆེན་པོ་གཅིག་གི་ནང་ལ་འགྲོ། དེ་ནས་དེའི་ནང་ནས་ཟ་མ་ཟ། དེ་ནས་ཟ་ཁང་ཆེན་པོ་ད་དེའི་ནང་ལ་ཞབས་བྲོ་རྒྱབ། ད་དེ་འདྲའི་གི་རྨི་ལམ་བཏང་། ད་དེའི་སྐབས་དེ་ན་ལ་ཁོ་རང་ག་པར་བསྡད་ཡོད་རེད་ཟེར་ན། ཁོ་རང་ཁང་པ་ད་སྤྱིར་བཏང་གི་རྨི་ལམ་བཏང་རེད་ལ། ད་ཁོ་རང་ཁོ་རང་གི་ཁང་པ་དེ་ནས་བེ་ཌི་རུམ་ཆུང་ཆུང་ཅིག་གི་ནང་ལ་དེ་ནས་པ་ལང་སྟེང་ལ་ཀམ་པ་ལིང་ཅིག་གྱོན་ནས་ཉལ་ཡོད་རེད་ལ། ད་དེ་ཧོ་ཊེལ་དེ་རྨི་ལམ་བཏང་། རྨི་ལམ་གི་ནང་དུ་ཞབས་བྲོ་རྒྱབ། ཧོ་ཊེལ་ཆེན་པོ་གི་རྨི་ལམ་བཏང་། དེ་འདྲ་བྱས་དུས་དེ་བེ་ཌི་རུམ་དེ་ག་པར་ཡོད་རེད། ད་དེ་ཧོ་ཊེལ་དེ་གི་ཕྱི་ལོགས་ལ་ཡོད་རེད། ཧོ་ཊེལ་དེ་གི་ནང་ལོགས་ལ་ཡོད་རེད། ག་པར་ཡོད་རེད་ཟེར་ན། ད་དེ་གི་བེ་ཌི་རུམ་དེ་དངོས་གནས་ཡོད་རེད་ལ། ཁོ་རང་བེ་ཌི་རུམ་གི་ནང་ལ་ཀམ་པ་ལིང་གྱོན་ཉལ་བསྡད་ཡོད་རེད་ལ། དེ་ག་པར་ཡོད་རེད་ཟེར་ན། ད་ད་ལྟ་སྣང་བ་ལ་གང་ཤར་གི་རེད་ཟེར་ན། ཧོ་ཊེལ་ཆེན་པོ་ཅིག་གི་ནང་ལ་ཞབས་བྲོ་རྒྱབ། ཁ་ལག་ཟ། སྐྱིད་པོ་བཏང་བསྡད་དུས། ད་དེ་བེ་ཌི་རུམ་ཆུང་ཆུང་དེ་ག་པར་ཡོད་རེད་བསམ་བློ་བཏང་ན། ད་དེ་ལ། དེ་རྒྱབ་ལོགས་དེ་ན་ཡོད་རེད་ད། དེ་ཡོད་རེད། དངོས་གནས་བེ་ཌི་རུམ་དེ་ཡོད་རེད། ཧོ་ཊེལ་གྱི་ཕྱི་ལ་ཡང་ཡོད་མ་རེད། ཧོ་ཊེལ་གྱི་ནང་ལ་ཡང་ཡོད་མ་རེད། ག་ན་ཡོད་རེད་ཟེར་ན་ཧོ་ཊེལ་གྱི་རྒྱབ་ལོགས་དེ་ལ་ཡོད་རེད། དེ་ནས་ད་འབྲས་བུ་ལམ་དུ་བྱེད་པ་ད་དེ་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་གསང་སྔགས་རྡོ་རྗེ་ཐེག་པའི་གི་དེ་ལ་ད་ད་ལྟ་གཙོ་བོ་དེ་ནས་མཚན་ཉིད་མདོ་ཡི་ལྟ་བ་དེ་ལ་རྒྱུ་ལམ་དུ་བྱེད་པ་གསུང་གི་ཡོད་རེད་ལ། དེ་ནས་དེ་སྒོམ་རྒྱབ། དེ་སྒོམ་དེ་ཡང་ཆོས་ཉིད་ཀྱི་གནས་ལུགས་འཚོལ། དེ་ནས་དེ་ལ་བསོད་ནམས་ཀྱི་ཚོགས་བསགས། ད་དེ་འདྲའི་བྱས་ནས་ཉམས་སུ་ལེན་ཡ་དེ་ལ་རྒྱུ་མཚན་ཉིད་ཐེག་པ་གསུང་གི་ཡོད་རེད། ད་འབྲས་བུ་ལམ་དུ་བྱེད་པ། གསང་སྔགས་རྡོ་རྗེ་ཐེག་པ་དེ་ལ་འབྲས་བུ་ལམ་དུ་བྱེད་པ་གསུང་གི་ཡོད་རེད། འབྲས་བུ་ལྷ་ཡི་སྐུ་སྒོམ། དེ་ནས་ཆོས་ཉིད་ཀྱི་གནས་ལུགས་སྒོམ། ད་དེ་འདྲས་བྱེད་རྒྱུ་དེ་ལ་འབྲས་བུ་ལམ་དུ་བྱེད་པ་རེད་ལ། འབྲས་བུ་ལམ་དུ་བྱེད་པ་གསང་སྔགས་ད་སྐབས་འདིར་གསུངས་ན་གསང་སྔགས་རྡོ་རྗེ་ཐེག་པ་དེ། ད་དང་པོ་ག་འདྲས་བྱས་ནས་བྱུང་བ་རེད་ཟེར་ན། ད་ད་ལྟ་སྤྱིར་དུ་ང་རང་ཚོ་ད་ད་ལྟ་བོད་དུ་བྱོན་པའི་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་གི་དབང་དུ་བྱས་ན། དེ་ནི་མདོ་ཡི་སྡེ་ཚན་གཅིག་དང་གསང་སྔགས་ཀྱི་རྒྱུད་སྡེ་ཟེར་རྣམ་པ་གཉིས་ཡོད་རེད་ལ། ད་དེ་གསང་སྔགས་ཀྱི་རྒྱུད་སྡེ་གི་དབང་དུ་བྱས་ཏེ། གསང་སྔགས་ཀྱི་རྒྱུད་སྡེ་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་སྤྱིར་བཏང་གི་ད་སྐུ་དངོས་ཀྱིས་གསུངས་པ་འདྲ་པོ་དང་། ཡང་སྤྲུལ་པའི་གི་སྐུ་ཡིས་གསུངས་པ་འདྲ་པོ། ད་སྤྲུལ་པ་རྣམ་པ་སྣ་ཚོགས་པ་བསྟན་ནས་གསུངས་པ་འདྲ་པོ། ད་དེ་འདྲའི་མ་འདྲ་བ་མ་འདྲ་བ་ཡོད་པ་རེད་ལ། ད་དེ་གསང་སྔགས་རྡོ་རྗེ་ཐེག་པའི་གི་རྒྱུད་སྡེ་དེ་ཚོའི་གི་ནང་དུ་བསྟན་ཡོད་པ་རེད་ལ། དེའི་དགོངས་པ་དེ་དེ་ནས་ད་ གྲུབ་ཐོབ་ཆེན་པོ་དེ་ཚོའི་གི་དེ་ནི་མགུར་གྱི་རྣམ་པ་དང་མན་ངག་གི་རྣམ་པ་དང་རྒྱུད་ཀྱི་འགྲེལ་པའི་གི་རྣམ་པ་འདྲ་པོ་ད་དེ་འདྲའི་གི་འགྲེལ་ནས་བསྟན་པར་མཛད་པ་གི་རྗེས་སུ་འབྲངས་ནས་ད་གསང་སྔགས་རྡོ་རྗེ་ཐེག་པ་དེ་ཉམས་ལེན་གནང་གི་ཡོད་རེད། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་དེ་ལ་ཡང་ད་ལྟ་ད་སྐབས་འདིར་གསུངས་ན་ཕྱི་རྒྱུད་དང་ནང་རྒྱུད་གཉིས་གསུངས་པ་རེད། གསང་སྔགས་རྡོ་རྗེ་ཐེག་པ་དེ་ལ་ཕྱི་རྒྱུད་དང་ནང་རྒྱུད་གཉིས་གསུངས་དུས་དེ་ལ་ནང་རྒྱུད་ཕྱི་རྒྱུད་ཟེར་ན། དེ་ནི་ད་ལྟ་རྒྱུད་སྡེ་འོག་མ་དེ་ཚོའི་གི་རང་གི་ལུས་དེ་ལྷ་ཡི་སྐུར་མི་སྒོམ། ལྷ་དེ་ཕྱི་རོལ་ནས་བཙལ་བ། ད་ལྟ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཡེ་ཤེས་སྐུ་ཡི་རང་གཟུགས་ལྟ་བུ་ལ་བཞུགས་པ། དག་པའི་ཞིང་ཁམས་ལ་བཞུགས་པ་དེ། དེ་ནི་ང་རང་ཚོ་གི་མདུན་གྱི་ནམ་མཁའ་ལ་མདུན་དུ་བསྒོམ། མདུན་དུ་བཞུགས་ཡོད་པ། ད་དེ་རྣམས་ཀྱི་ཐུགས་ཡེ་ཤེས་ཀྱིས་ང་རང་ཚོ་ལ་གཟིགས་ཡོད་པ། ཐུགས་ཡེ་ཤེས་ཀྱིས་གཟིགས་པ་ལ་བརྟེན་ནས་དེ་ནི་ང་རང་ཚོ་གི་གསོལ་བ་བཏབ། སྨོན་ལམ་བརྒྱབ་ན་འགྲུབ་རྒྱུ་ཡོད་པ། དེ་ལྟ་བུ་ཅིག་བསྒོམས་ནས་དེ་ལྟ་བུ་ཅིག་གི་ལྟ་བ་བསྣམས་ནས་དེ་ནི་ལྷ་དེ་ཕྱི་རོལ་ལ་ཡོད་པ་འདྲ་བོ། ད་ད་ལྟ་རང་དངོས་སུ་ལྷ་ཡིན་པ་དེ་མ་བསམ་པ་བྱས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཡེ་ཤེས་ཀྱི་སྐུ་ཡི་རང་གཟུགས་ཀྱི་ཚུལ་དུ་བཞུགས་པ་དེ་ཚོ། དེ་ནས་ལྷ་ཡེ་ཤེས་པའི་རྣམ་པ་ལ་བཞུགས་པ་དེ་ཚོ་ལ་རྩེ་གཅིག་ཏུ་གསོལ་བ་བཏབ། སྨོན་ལམ་བརྒྱབ། མཆོད་པ་ཕུལ། བསྟོད་པ་ཕུལ། ད་དེ་ནས་བྱིན་རླབས་ཞུ། ད་དེ་འདྲའི་གནང་རྒྱུ་གི་ལྟ་བ་དེ་རེད་ལ། དེ་ནས་དེ་ལ་ཕྱི་རྒྱུད་སྡེ་གསུམ་ཞེས་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣམ་པ་གསུམ་ཞེས་ཡོད་རེད། རེད་དེ་ཡིན་ན་ཡང་ད་ད་ལྟ་ད་དགེ་འདུན་གྱི་སྡེ་གི་དབང་དུ་བྱས་ན་ཁ་ཤས་ཀྱིས་ཉམས་ལེན་གནང་གི་ཡོད་རེད། ཆོ་ག་རེ་རེ་ཙམ་གཉིས་རེ་ཙམ་ཉམས་ལེན་གནང་གི་ཡོད་རེད་མ་གཏོགས། དེ་ནི་ཧ་ཅང་གི་ཉམས་ལེན་རྒྱ་ཆེན་པོ་གནང་གི་ཡོད་མ་རེད་ལ། དེ་ནི་ང་རང་ཚོ་ཕྱི་རྒྱལ་ལ་བཞུགས་པའི་གི་ཆོས་བྱེད་པ་ཐམས་ཅད་ཀྱིས་ཀྱང་དེ་ཙམ་ད་ཕྱི་རྒྱུད་སྡེ་གསུམ་ལ་ཉམས་ལེན་གནང་གི་ཡོད་མ་རེད། དེ་ནི་གཙོ་བོ་ནང་རྒྱུད་ཀྱི་སྐོར་དང་། དེ་ནི་ཕྱག་རྫོགས་གཉིས་དེ་ལྟ་བ་ལ་ཉམས་སུ་ལེན་པ་ཡིན་པའི་ཕྱིར་ན། ཕྱི་རྒྱུད་ནང་རྒྱུད་སྡེ་གསུམ་ལ་ཉམས་ལེན་གནང་གི་ཡོད་རེད། ནང་རྒྱུད་སྡེ་གསུམ་གྱིས་ག་འདྲ་གནང་གི་ཡོད་རེད་ཟེར་ན། ལྷ་ཕྱི་རོལ་དུ་ཕྱི་རོལ་ནས་འཚལ་མི་དགོས་པར། ནང་རང་ལུས་ལྷ་རུ་འདོད་པའི་ནང་རྒྱུད་སྡེ་གསུམ་དེ་རྣམ་པ་གཉིས་ཡོད་རེད། ད་དེ་སྤྱིར་བཏང་གི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཡེ་ཤེས་ཀྱི་སྐུ་ཡི་རྣམ་པ་ལ་བཞུགས་ཡོད་རེད་པས་ཟེར་ན་བཞུགས་ཡོད་རེད་དེ། ཡིན་ན་ཡང་རང་གི་བྱིན་རླབས་ཞུ་བའི་སྐབས་སུ་ལ་ཕྱི་ལོགས་ནས་བྱིན་རླབས་ཞུ་བ་མ་ཡིན་པ། དེ་ནས་རང་གི་ནང་ལ་བདེ་བར་གཤེགས་པའི་སྙིང་པོ་སྙིང་པོའི་གི་ངོ་བོ་དེ་བཞུགས་ཡོད་པ་ལ་བརྟེན་ནས་བདེ་བར་གཤེགས་པའི་སྙིང་པོ་དེ་ནང་སེམས་ཀྱི་རྣམ་པ་རྐྱང་པ་མ་ཡིན་པ། ད་དག་པའི་གི་སྣང་བ་འདྲ་བོ་འཆར་རུང་དུ་ཡོད་པ་དེ་ལ་ཡི་དམ་གྱི་ལྷ་ཡི་རྣམ་པ་ལ་བསྒོམས་ནས། དེ་ནས་ང་རང་ཚོ་ད་ལྷ་བདག་བསྐྱེད་ཀྱི་རྣམ་པ་ལ་སྒོམ་གྱི་ཡོད་རེད། ལྷ་བདག་བསྐྱེད་ཀྱི་རྣམ་པ་ལ་སྒོམ་ཟེར་དུས་དེ་ནི་ང་རང་པའི་འཁོར་བ་ན་གནས་པ་ཉོན་མོངས་པ་དང་བཅས་པ་སྡུག་པོ་ཅིག་ཡིན་བསམ་ན་དེ་ནི་དེ་སྡུག་པོ་དེ་ཡིན་དུ་གནས་བསྡད་ཀྱི་ཡོད་རེད་ལ། དེ་ནི་དེ་མ་ཡིན་པ། ང་རང་སྡུག་པོ་མ་རེད། ཡག་པོ། དེ་ནི་ཡི་དམ་གྱི་ལྷ་ཡི་སྐུ་ཡི་ཐུགས་ཀྱི་ངོ་བོ། དེ་ལ་བརྟེན་ནས་དག་པ་ཡེ་ཤེས་ཀྱི་རང་སྣང་དེ་ཚོ་འཆར་དུ་རུང་བ་འདྲ་པོ་ཅིག་ཡིན་པ་ལ་བསམ་ནས་དེ་ནི་ཡི་དམ་གྱི་ལྷ་བདག་གི་རྣམ་པ་ལ་བསྒོམས་ན་དེ་ནི་ནང་ནས་ཡོན་ཏན་དང་ཡེ་ཤེས་དེ་ནང་ནས་རྒྱས་པར་འགྱུར་བ་ཡིན་པའི་ཕྱིར་ན་ད་དེ་ལ་ནང་རྒྱུད་སྡེ་གསུམ་དེ་རྣམ་པ་གཉིས་ཡོད་གསུངས། དེ་ནས་ད་ད་ལྟ་ཕྱི་རྒྱུད་སྡེ་གསུམ་གྱི་དེ་བསྡུས་པ་ཅིག་གསུངས་ཡོད་པ་རེད་ལ། དེ་གནས་སྐབས་བཞག་ནས་ད་ནང་རྒྱུད་སྡེ་གསུམ་གྱི་སྐོར་དེ་ད་ང་རང་ཚོ་དངོས་སུ་ཉམས་ལེན་གནང་བཞིན་པ་དེ་ཡིན་པའི་ཕྱིར་ན། ནང་རྒྱུད་སྡེ་གསུམ་དེ་ལ་ངོ་བོ་རང་བཞིན་གཉིས་ཀ་ལྷར་འདོད་པའི་ནང་རྒྱུད་སྡེ་གསུམ། དང་པོ་བསྐྱེད་པ་མ་ཧཱ་ཡོ་ག། དོན་དམ་སྐོར་བདུན། ངོ་བོ་ཉིད་སྐུར་ལྷུན་གྱིས་གྲུབ་ཅིང་། རྩལ་སྣང་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཡེ་ནས་གདན་གསུམ་ཚང་བ་ལྷ་ཡི་ངོ་བོར་གནས་ཤིང་། ད་ང་རང་ཚོ་ཀུན་རྫོབ་ཀྱི་ཆོས་ཐམས་ཅད་གདན་གསུམ་ཚང་བ་ད་ཀྱེ་རྒྱལ་བ་རིགས་ལྔ་དང་ཡུམ་ལྔ་དང་། དེ་ནས་ཁྲོ་བོ་དང་ཁྲོ་མོའི་གི་རྣམ་པ་ལ་ལྷ་ཡི་ངོ་བོ་ལ་གནས་ཤིང་། དེ་ནས་ལྡོག་པའི་འཚེ་བ་ལས་ངོ་བོ་ཐ་དད་མེད་པར་ལྷག་པའི་བདེན་གཉིས་དབྱེར་མེད་ཆོས་སྐུ་ཆེན་པོར་གཏན་ལ་ཕབ་ནས། ད་ད་ལྟ་ཡེ་ནས་ད་ལྟ་སྤྱིར་བཏང་གི་ད་ཆོས་ཀྱི་དབྱིངས་ངོ་བོ་རང་བཞིན་གྱིས་སྟོང་པ་ཡིན་པ་དེ་དབུ་མ་ཐལ་འགྱུར་བས་གཏན་ལ་ཕབ་པ་དེ་དང་། དེ་ནས་དེའི་ངོ་བོ་དེ་གསལ་བ་ཡེ་ཤེས་ཀྱི་རྣམ་པ་དང་ལྡན་པ་དབུ་མ་གཞན་སྟོང་པས་གཏན་ལ་ཕབ་པ་དེ། དེ་ལྟ་བུའི་བདེ་བར་གཤེགས་པའི་སྙིང་པོའི་ངོ་བོ། བདེ་བར་གཤེགས་པའི་སྙིང་པོའི་ངོ་བོ་དེ་ག་འདྲས་ཀྱི་རེད་ཟེར་ནས། དེ་ནི་དེ་ཡེ་ནས་དག་པ། ལྷ་ཡི་རྣམ་པ་ལ་གནས་པ། ལྷ་ཡི་རྣམ་པ་ལ་གནས་པ་ལ་ལྷ་ཡི་རྣམ་པ་ལ་གསལ་བཏབ་ནས་ད་བསྒོམས་ནས། ད་དེ་ལ་ད་ལྟ་མ་ཧཱ་ཡོ་ག་དང་ཨ་ནུ་ཡོ་ག་དང་ཨ་ཏི་ཡོ་ག་གསུམ་ཡོད་རེད་ལ། དེའི་ནང་ནས་མ་ཧཱ་ཡོ་ག་གི་གཙོ་བོ་དེ་ག་ནང་གནང་གི་ཡོད་རེད་ཟེར་ན། དེ་ནི་བསྐྱེད་རིམ་གྱི་རྣམ་པ་དེ་གཙོ་བོར་བསྟན་གྱི་ཡོད་རེད། བསྐྱེད་རིམ་གྱི་རྣམ་པ་དེ་གཙོ་བོར་བསྟན་ནས་ད་དེ་ཡི་དམ་གྱི་ལྷ་ཡི་སྐུ། ད་དེ་ཡང་གཙོ་བོ་བདག་བསྐྱེད་ཀྱི་རྣམ་པ་དེ་གཙོ་བོར་བསྒོམས་ནས་ཉམས་སུ་ལེན། ཡི་དམ་གྱི་ལྷ་དེ་ག་འདྲ་ཅིག་གི་ངོ་བོ་ལ་སྒོམ་གྱི་ཡོད་རེད་ཟེར་ན། དེ་ནི་ཡི་དམ་གྱི་ལྷ་དེ་བདག་བསྐྱེད་ཀྱི་རྣམ་པ་ལ་སྒོམ་གྱི་ཡོད་རེད། བདག་བསྐྱེད་ཀྱི་རྣམ་པ་ལ་སྒོམ་པ་དེ་ཡང་ད་སྤྱིར་བཏང་གི་དབང་དུ་བྱས་ན། བསྐྱེད་རིམ་དེ་སྒོམ་དུས་དེ་ལ། དེ་ནས་གསལ་བརྟན་དག་དྲན་རྣམ་པ་གསུམ་གསུང་གི་ཡོད་རེད་ལ། དེ་ནས་དང་པོ་བསྐྱེད་རིམ་གསལ་བ། དེ་ནས་ང་རྒྱལ་བརྟན་པ། དེ་ནས་དག་པ་དྲན་པ་གསུང་གི་ཡོད་རེད་ལ། དེ་ནས་དེ་ཡང་ཀྱེ་དང་པོ་བསྐྱེད་རིམ་གསལ་བ་ཟེར་དུས་ད་ང་རང་ཡི་དམ་གྱི་ལྷ་ཡི་སྐུ་ཡི་རྒྱན་དང་ན་བཟའ་དང་སྐུ་མདོག་དང་ཕྱག་མཚན། ཡང་ན་ལྷ་ཞི་བ་ཡིན་ན་ཞི་བའི་རྣམ་པ་ལ། ད་དེ་འདོད་ཆགས་དང་གཏི་མུག་འདུལ་བའི་གཉེན་པོ་ལ་ལྷ་ཞི་བའི་རྣམ་པ་དང་། ཞེ་སྡང་དང་ཕྲག་དོག་ལ་སོགས་པ་འདུལ་བའི་གཉེན་པོ་ལ་ལྷ་ཁྲོ་བོའི་རྣམ་པ་ལ་བསྒོམ། ད་དེ་འདྲ་གནང་གི་ཡོད་རེད་ལ། དེ་ནས་ད་དེ་གི་ལྷ་དེ་གི་སྐུ་མདོག་དང་ཕྱག་མཚན་དང་རྒྱན་དང་ཆ་ལུགས་དང་། དེ་ནས་གསལ་ཐེབས་ན་ཚེ་ཡི་གཞལ་ཡས་ཁང་དང་བཅས་པ་གསལ་བཏབ་ནས། ད་དེ་དངོས་གནས་སེམས་ལ་ག་ཚད་གསལ་གསལ་ཅིག་དྲན་ནས་གསལ་བཏབ་པ་དེ་ལ་བསྐྱེད་རིམ་གསལ་བ་ཟེར། དེ་ནས་དེ་ཡང་ད་དེའི་རྗེས་སུ་མཚན་ཉིད་གཉིས་པ་དེ་ང་རྒྱལ་བརྟན་པ་གསུང་གི་ཡོད་རེད་ལ། ང་རྒྱལ་བརྟན་པ་གསུང་དུས་དེ་ལ་ག་འདྲ་གསུང་གི་ཡོད་རེད་ཟེར་ན། ད་ཀྱེ་ང་རང་ཚོ་གི་སྤྱིར་བཏང་གི་ཚོར་བ་ལ་ག་འདྲ་ཡོང་གི་རེད། ད་ང་རང་ཡི་དམ་གྱི་ལྷ་མ་རེད་དེ། ཡིན་ན་ཡང་ཡིན་པ་ལ་བསམ་བློ་བཏང་བ་ཡིན་བསམ་པ་འདྲ་པོ་ཅིག་ཚོར་བ་ཅིག་ཡོད་རེད་ལ། དེ་ཕར་སྤང་ཅི་ཐུབ་སྤངས་ནས། དེ་ནི་ང་རང་གི་བསྒོམས་པའི་ལྷ་དེ་དངོས་གནས་ཀྱི་དེ་ནི་ཡི་དམ་གྱི་ལྷ་དེའི་སྐུ་ཡིན། དེའི་གི་དངོས་གནས་ཀྱི་ཡི་དམ་གྱི་ལྷ་དེའི་ཐུགས་ཡིན་མ་གཏོགས། དེ་ནི་མ་ཡིན་པ་ཅིག་ལ་ཡིན་པ་བསམ་བསྡད་པ་འདྲ་པོ་དང་། དེ་ནི་ཀྱེ་དེ་ནི་དེ་འདྲའི་གི་རྣམ་པ་འདྲ་པོ་མ་ཡིན་པ། ཡིན་པ་ལ་ཡིན་པར་བསམ་པ་ཡིན། དེ་དངོས་གནས་ཡིན་བསམ་པའི་ཡིད་ཆེས་ཡིན་ལྟ་བུ་ཡོད་པ་དེ་ལ་ང་རྒྱལ་བརྟན་པ་ཟེར་ཞུ་གི་ཡོད། དེ་ནས་ད་དེ་ལ་གསུམ་པ་གི་དབང་དུ་བྱས་ན་དག་པ་དྲན་པ་གསུང་གི་ཡོད་རེད་ལ། དག་པ་དྲན་པ་གསུང་དུས་ཡང་དེ་ནས་ད་ང་རང་གི་ཡི་དམ་གྱི་ལྷ་ཡི་སྐུ་བསྒོམ་པའི་སྐབས་སུ་ལ་ད་དེ་ཡི་དམ་གྱི་ལྷ་དངོས་ཡིན་བསམ་པ་དེ་ང་རྒྱལ་བརྟན་པ་བྱས། ང་རྒྱལ་བརྟན་པ་དེ་གི་ད་ད་ལྟ་སྐུ་མདོག་དང་ཕྱག་མཚན་དང་རྒྱན་དང་ཆ་ལུགས་ལ་སོགས་པ་དེ་ཚོ་ཀྱེ་མ་དག་པའི་དངོས་པོ། དེ་ནས་ཡང་ཀྱེ་ས་ལ་བཟོས་བཞག་པ་འདྲ་པོ་དང་། རྡོ་ལ་བཟོས་བཞག་པ་འདྲ་པོ་དང་། དེ་ནས་ལྕགས་ལ་བཟོས་བཞག་པ་འདྲ་པོ་དེ་འདྲ་མ་ཡིན་པ། དེ་ནས་ད་དེ་ལ་ཀྱེ་གསལ་སྟོང་འཇའ་ཚོན་ལྟ་བུ་ཟེར་དུས། དེ་ནས་དུམ་བུ་གསལ་ནས་ཁ་དོག་དང་དབྱིབས་ཀྱི་རྣམ་པ་ལ་གསལ་བ། ངོ་བོ་སྟོང་པ་དེ་ནི་ནམ་མཁའ་ལ་འཇའ་ཤར་བ་ལྟ་བུ་ངོ་བོ་སྟོང་པ་ཡིན་པ། དེ་ནས་དེ་གསལ་སྟོང་ཟུང་དུ་འཇུག་པ་འཇའ་ཚོན་ལྟ་བུ་ཟེར། དེ་ནི་དེ་ཡང་ནི་མ་དག་པ་གི་དངོས་པོ་འདྲ་པོ་མ་ཡིན་པ། དག་པའི་དངོས་པོ་དག་པ་ད་ཡེ་ཤེས་ཀྱི་རང་གཟུགས་འདྲ་པོ་ཡིན་བསམ་པའི་ཡིད་ཆེས་དང་ལྡན་པ་དེ་ལ་དེ་ནི་དག་པ་དྲན་པ་ཟེར། ད་དེར་བསྐྱེད་རིམ་གྱི་མཚན་ཉིད་དེ་ལ་རྣམ་པ་གསུམ་དང་ལྡན་པ་དགོས་ཀྱི་ཡོད་རེད། ད་དེ་ཡང་སྐབས་འདིར་གསུངས་ན། བདེན་གཉིས་དབྱེར་མེད་ཆོས་སྐུ་ཆེན་པོར་གཏན་ལ་ཕབ་ནས། ད་དེ་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་དབྱེར་མེད་པ་ཆོས་ཀྱི་སྐུ་ཡི་ཆེན་པོའི་ངོ་བོ་ལ་གཏན་ལ་ཕབ་ནས། གང་སྣང་བ་ཐམས་ཅད་བསྐྱེད་རིམ་གྱི་ལམ་དུ་ལྷུང་སྟེ། སྣང་བ་ཐམས་ཅད་ཡི་དམ་གྱི་ལྷ་ཡི་སྐུ་ཡི་རྣམ་པ་ལ། སྐུ་གསུང་ཐུགས་དང་ཡོན་ཏན་དང་ཕྲིན་ལས་ཀྱི་རྣམ་པ་ལ་བསྒོམས་ནས། མ་དག་མཚན་མར་འཛིན་པའི་དྲི་མ་རྣམས་སྦྱོང་དགོས་པར་བཞེད། ད་དེ་མ་དག་པའི་རྣམ་རྟོག་དེ་ཚོ་རིམ་གྱིས་རིམ་གྱིས་སྦྱང་། ད་དེ་འདྲའི་མཛད་ཀྱི་ཡོད་རེད་ལ། དེ་ནས་ད་དེ་ལྟ་བུ། དེ་ནས་ད་དེ་ལྟ་བུ་གི་བསྐྱེད་རིམ་གྱི་སྒོ་ནས་ད་འབྲས་བུ་ཐོབ་པ་ལྟ་བུ་ཅིག་ལ་གོ་གི་ཡོད་རེད་ལ། དེ་ནས་དེ་ཡང་བསྐྱེད་རིམ་སྒོམ་པའི་གི་ཡུལ་དེ། ད་རྩ་བ་གསུམ་གསུངས། ད་གསང་སྔགས་རྡོ་རྗེ་ཐེག་པ་ཐུན་མོང་མ་ཡིན་པའི་དབང་དུ་བྱས་ན་བསྐྱེད་རིམ་སྒོམ་པའི་ཡུལ་དེ་རྩ་བ་གསུམ་ཟེར། རྩ་བ་གསུམ་ཟེར་དུས་བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་སྟེ་རྣམ་པ་གསུམ་གསུངས་པ་རེད་ལ། བྱིན་རླབས་ཀྱི་རྩ་བ་ཟེར་དུས་དེ་ནི་སྤྱིར་བཏང་གི་བྱིན་རླབས་ཟེར་དུས་ག་རེ་ཟེར་གྱི་ཡོད་རེད། བྱིན་རླབས་ཟེར་དུས་གང་ཡོང་གི་ཡོད་རེད་ཟེར། དེ་ནི་བྱིན་རླབས་ཟེར་དུས་ནུས་པ་འདྲ་པོ་ཅིག་དམ་པའི་ཆོས་ཀྱི་ནུས་པ་དེ་ཡོང་གི་ཡོད་རེད་ལ། དེ་ནི་དམ་པའི་ཆོས་ཀྱི་ནུས་པ་དེ་རེད་མ་གཏོགས་སྐབས་སྐབས་ལ་བྱིན་རླབས་ཟེར་དུས་ཅིག་འདར་དགོས་པ་འདྲ་པོ་དང་། དེ་ནི་སྣང་བ་མ་འདྲ་བ་ཤར་ཡག་ཡོད་པ་འདྲ་པོ་དེ་འདྲས་ཀྱི་སྣང་བ་ཤར་གྱི་ཡོད་རེད། དེ་དམ་པའི་ཆོས་ཀྱི་བྱིན་རླབས་མ་རེད། དམ་པའི་ཆོས་ཀྱི་བྱིན་རླབས་ཟེར་མཁན་དེ་རང་བཞིན་གྱི་དད་པ་བརྟན་པོ་ཡོད་པ། མོས་གུས་བརྟན་པོ་ཡོད་པ། ཡིད་ཆེས་བརྟན་པོ་ཡོད་པ། དེ་ལ་བརྟེན་ནས་དེ་ཚེ་ད་ཉོན་མོངས་པ་མགོ་གནོན་དུ་འགྲོ་བ། དེ་ལ་བརྟེན་ནས་ད་ཀྱེ་སེམས་ཞི་བ་དང་དུལ་བ་ཡོད་པ། དེ་ནས་བསྐྱེད་རིམ་གྱི་གསལ་སྣང་ཡིན་ན་ཡང་རིམ་པས་རིམ་པས་ཀྱི་ཆེ་རུ་འགྲོ་བ་ལ་སོགས་པ་ད་དེ་འདྲ་ཡོང་གི་ཡོད་པ་རེད་ལ། དེ་ལ་བྱིན་རླབས་ཀྱི་ནུས་པ་གསུང་གི་ཡོད་པ་རེད། དེ་ནས་དེ་ཡང་ད་སྤྱིར་བཏང་གི་བླ་མ་ཟེར་དུས་བྱིན་རླབས་ཀྱི་རྩ་བ་དེ་བླ་མ་ལ་ཐུག་གི་ཡོད་རེད། ད་ང་རང་ཚོ་དེ་ག་ཟེ་བསམ་བློ་བཏང་བའི་སྐབས་སུ་ལ། བྱིན་རླབས་ཀྱི་རྩ་བ་དེ་ད་ད་ལྟ་དེ་ནི་སངས་རྒྱས་ལ་ཐུག་གི་མ་རེད་པས་ཟེར་ན། སྤྱིར་བཏང་གི་སངས་རྒྱས་ལ་ཐུག་གི་ཡོད་རེད། རེད་དེ་ཡིན་ན་ཡང་ད་ང་རང་ཚོ་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་བླ་མ་དེ་སངས་རྒྱས་དང་མཉམ་པ། བླ་མ་དེ་སངས་རྒྱས་ལས་ལྷག་པ་འདྲ་པོ་གསུང་གི་ཡོད་རེད་ལ། དེ་ནི་དེ་ཡིན་པའི་རྒྱུ་མཚན་ག་འདྲ་རེད་ཟེར་ན། བླ་མ་སངས་རྒྱས་དང་འདྲ་བ་ཟེར་དུས་དེ་ནི་དེ་སྤྱིར་བཏང་གི་ཧོབ་སྟེ་བལྟས་ན་འདྲ་གི་མ་རེད། སངས་རྒྱས་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཡོད་རེད། བླ་མ་ལ་སྐུ་ཡི་ཡོན་ཏན་མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ལ་སོགས་པ་གསུང་གི་ཡོན་ཏན་དང་ཐུགས་ཀྱི་ཡོན་ཏན་ཡོད་མ་རེད་ལ། དེ་ནི་དེ་ཡི་ཙམ་དུ་ཡང་མ་ཟད་སྐབས་འགའ་ལ་བླ་མ་མི་ཡི་རྣམ་པ་སྒྱུ་ལུས་ཤ་ཁྲག་གི་རྣམ་པ་ཡིན་པའི་ཕྱིར་ན་སྐྱོན་གྱི་རྣམ་པ་ཡང་མཐོང་སྲིད་ཀྱི་རེད། དེ་ནི་དེ་ལ་དད་པ་དང་མོས་གུས་སྐྱེས་པའི་སྐབས་སུ་ག་འདྲ་དགོས་ཀྱི་རེད། སྐྱོན་ཡོད་པ་ལ་སྐྱོན་མེད་བསམ་ནས་སྒོམ་དུ་དགོས་ཀྱི་རེད་པས། ཡོན་ཏན་མེད་པ་ལ་ཡོན་ཏན་ཡོད་བསམ་ནས་སྒོམ་དུ་དགོས་ཀྱི་རེད་པས་ཟེར་ན་མ་རེད། སྐྱོན་ཡོད་པ་ལ་སྐྱོན་ཡོད་པ་རེད། ཡོན་ཏན་མེད་པ་ལ་ཡོན་ཏན་མེད་པ་རེད། ཡོན་ཏན་ཡོད་ན་ཡོན་ཏན་ཡོད་པ་རེད། སྐྱོན་མེད་ན་སྐྱོན་མེད་པ་རེད། ཁོ་རང་དེ་བདེན་པ་དྲང་པོ་ཁོ་རང་སྟེང་ནས་འགྲོ་རྒྱུ་རེད། འགྲོ་རྒྱུ་རེད་དེ། ཡིན་ན་ཡང་བླ་མ་སངས་རྒྱས་དང་འདྲ་བ་དེ་ག་རེ་རེད་ཟེར་ན། དེ་ནི་བླ་མ་དེ་གི་དེ་ནི་དངོས་པོ་དེ་གཙོ་ཆེ་གི་མ་རེད། བླ་མ་དེ་གི་གདམས་ངག་དེ་གཙོ་ཆེ་གི་རེད་ལ། གདམས་ངག་དེ་ག་འདྲས་བྱས་ནས་ཡོང་གི་རེད་ཟེར་ན། བླ་མ་དེ་གི་གདམས་ངག་དེ་སངས་རྒྱས་བཅོམ་ལྡན་འདས་ཞལ་མཇལ་ན་ཡང་དེ་བླ་མས་གསུངས་པའི་གདམས་ངག་དེ་གསུང་གི་རེད། སངས་རྒྱས་ང་རང་བླ་མ་དང་མཇལ་བའི་སྐབས་སུ་ལ་བླ་མས་གི་སངས་རྒྱས་ཀྱིས་གསུངས་པའི་གདམས་ངག་དེ་གནང་གི་རེད་ལ། དེ་ནི་གདམས་ངག་དེ་ང་རང་ཚོ་སངས་རྒྱས་ནས་འབྲས་བུ་ཐོབ་ཐུབ་པའི་ནུས་པ་དང་ལྡན་པའི་གདམས་ངག་ཅིག་གནང་གི་ཡོད་རེད་ལ། དེའི་ཕྱིར་ན་བླ་མ་སངས་རྒྱས་དང་འདྲ་བ། བླ་མ་སངས་རྒྱས་ལས་ལྷག་པ་ཟེར་མཁན་དེ་ཡང་དེ་ནི་སྤྱིར་བཏང་གི་ཡོན་ཏན་གྱི་ཆ་ནས་ལྷག་གི་རེད་པས་ཟེར་ན་ལྷག་གི་མ་རེད། ལྷག་གི་མ་རེད་དེ། ཡིན་ན་ཡང་ད་ད་ལྟ་ང་རང་ཚོ་དྭགས་པོའི་ཐར་རྒྱན་གྱི་ནང་དུ་སོང་ན། དགེ་བའི་བཤེས་གཉེན་སངས་རྒྱས་ཆོས་ཀྱི་ལོངས་སྤྱོད་རྫོགས་པའི་སྐུ། དགེ་བའི་བཤེས་གཉེན་སངས་རྒྱས་མཆོག་གི་སྤྲུལ་པའི་སྐུ། དགེ་བའི་བཤེས་གཉེན་དེ་ནི་ས་ཆེན་པོ་ལ་བཞུགས་པའི་བྱང་ཆུབ་སེམས་དཔའ། དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་ཐ་མལ་པ་སྟེ་རྣམ་པ་བཞི་གསུངས་ཡོད་རེད། དེའི་ནང་ནས་བྱིན་རླབས་དང་ནུས་པ་ཆེ་ཤོས་བཀའ་དྲིན་ཆེ་ཤོས་དེ་སུ་རེད་ཟེར་ན། དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོའི་དགེ་བའི་བཤེས་གཉེན་དེ་རེད། ག་རེ་རེད་ཟེར་ན། ཁོང་རྣམ་པ་སྤྱིར་བཏང་གི་ཡོན་ཏན་དང་ལྡན་པ་རེད་དེ། ཡིན་ན་ཡང་ང་རང་ཚོ་མཇལ་ཐུབ་ཀྱི་ཡོད་མ་རེད་ལ། དེ་ནི་དགེ་བའི་བཤེས་གཉེན་སོ་སོའི་སྐྱེ་བོ་དེ་མཇལ་ནས་གདམས་ངག་ཐམས་ཅད་ཐོབ་པ་ཡིན་པའི་ཕྱིར་ན། དེ་ཁྱད་པར་དུ་འཕགས་པ་རེད་གསུང་བ་རེད་ལ། རྒྱུ་མཚན་དེའི་ཕྱིར་ན་སངས་རྒྱས་ལས་ལྷག་པའི་བཀའ་དྲིན་དེ་ང་རང་ལ་ཡོད་པ་ལ་བརྟེན་ནས་བླ་མ་དེ་བཀའ་དྲིན་ཆེན་པོ་ཡིན་བསམ་ནས། དེ་ནས་དེ་བླ་མ་ལ་རྩེ་གཅིག་ཏུ་གསོལ་བ་བཏབ། དད་པ་དང་མོས་གུས་བསྐྱེད། དེ་འདྲས་བྱས་ནས་བླ་མའི་རྣལ་འབྱོར་བསྒོམ་པ་དེ་ད་བྱིན་རླབས་ཀྱི་རྩ་བ་བླ་མ་ཉམས་སུ་ལེན་པའི་གི་ཐབས། དེ་ནས་ད་དེའི་རྗེས་སུ་གཉིས་པ་དེ་དངོས་གྲུབ་ཀྱི་རྩ་བ་ཡི་དམ་གསུང་གི་ཡོད་རེད་ལ། དེ་ནས་ཡི་དམ་དེ་ང་རང་ཚོ་ག་འདྲས་ཀྱི་ཡི་དམ་ཟེར་དུས་ག་རེ་རེད་ཟེར་ན། ད་རང་གི་ཡིད་ལ་དམ་བཅས་ནས་དེ་ནས་དངོས་སུ་ཉམས་སུ་ལེན་པ་དེ་ལ་ཡི་དམ་ཟེར་ཞུ་གི་ཡོད་རེད་ལ། དེ་ནི་དངོས་གྲུབ་ཟེར་དུས་ག་རེ་རེད་ཟེར་ན། ད་དངོས་སུ་དེ་གི་འབྲས་བུ་འདྲ་པོ་དེ་ཐོབ་ཡག་གི་རྩ་བ་དེ་ ད་ད་ལྟ་འབྱུང་བ་ཡིན་པའི་ཕྱིར་ན་དངོས་གྲུབ་ཀྱི་རྩ་བ་ཡི་དམ་ཟེར། དེ་ཡང་ད་ལྟ་སྤྱིར་དུ་ང་རང་ཚོ་ད་སྤྱིར་བཏང་གི་ལམ་ཉམས་སུ་ལེན་པའི་སྐབས་སུ་ལ་གང་ཉམས་སུ་ལེན་གྱི་ཡོད་རེད་ཟེར་ན་ཆོས་ཉམས་སུ་ལེན་གྱི་ཡོད་རེད། དེའི་ཕྱིར་ན་ཆོས་ལ་ལམ་གྱི་ཚུལ་གྱིས་སྐྱབས་སུ་འགྲོ་བ་གསུང་གི་ཡོད་རེད། རེད་དེ་ཡིན་ན་ཡང་ཆོས་དེ་དཔེ་རྒྱ་ཆེན་པོ། དེ་ནི་ཆོས་ཀྱི་ཕུང་པོ་84000་འདྲ་པོ་ད་དེ་འདྲས་གསུངས་ཡོད་རེད། ཆོས་ཀྱི་ཕུང་པོ་84000་དེ་ཉམས་སུ་ལེན་ཐུབ་ཀྱི་རེད་པས་ཟེར་ན་ཡང་ཐུབ་ཀྱི་མ་རེད་ལ། ཉམས་སུ་ལེན་དགོས་ཀྱི་རེད་པས་ཟེར་ན་ཡང་དགོས་ཀྱི་ཡོད་མ་རེད། ད་དེའི་ནང་ནས་ཆོས་གཅིག་ད་ག་ཚོད་ང་རང་གིས་ཉམས་སུ་ལེན་ཐུབ་པ་དེ་ཉམས་སུ་བླངས་ན་འགྲིག་གི་ཡོད་རེད་ལ། དེ་ལ་ཡིད་ལ་དམ་བཅའ་ནས་དེ་ནས་ཡི་དམ་གྱི་ལྷ་གཅིག་གི་བསྐྱེད་རིམ་གྱི་རྣམ་པ་སྒོམ། ཡི་དམ་གྱི་ལྷ་གཅིག་གི་རྫོགས་རིམ་གྱི་རྣམ་པ་སྒོམ། ད་ཡི་དམ་གྱི་ལྷ་གཅིག་ཡིན་ན་ཡང་འདྲ། ཡི་དམ་གྱི་ལྷ་ཁ་ཤས་ཡིན་ན་ཡང་འདྲ། ད་དེ་གི་བསྐྱེད་རིམ་དང་རྫོགས་རིམ་གྱི་རྣམ་པ་ལ་སྒོམ་ནས། དེ་ནས་ད་དེ་བདག་བསྐྱེད་ཀྱི་རྣམ་པ་ལ་སྒོམ་ན་ཡང་རུང་། མདུན་བསྐྱེད་ཀྱི་རྣམ་པ་ལ་སྒོམ་ན་ཡང་རུང་། དེ་ནས་དེ་ཡི་དམ་གྱི་ལྷ་ཡི་རྣམ་པ་ལ་སྒོམ་ནས། དེ་ནས་དེའི་གི་རང་ལ་བྱིན་རླབས་ཐོབ་པའི་གི་དམིགས་པ་དང་། དེ་ནས་གཞན་སེམས་ཅན་གྱི་དོན་སྒྲུབ་པའི་གི་དམིགས་པ་དང་། དེ་ནས་ཕྱི་སྣོད་ཀྱི་འཇིག་རྟེན་ལ་དེ་ནས་ཞི་བ་དང་བདེ་བ་བྱུང་བའི་དམིགས་པ་ལ་སོགས་པ་ད་དེ་འདྲས་བྱས་ནས། དེ་ནས་སྔགས་བཟླས་ཉམས་ལེན་བྱས་པ་ལ་བརྟེན་ནས་དེ་ནས་མཐར་ཐུག་གི་འབྲས་བུ་ཐོབ་པར་འགྱུར་བ་ཡིན་པའི་ཕྱིར་ན། མཐར་ཐུག་གི་འབྲས་བུ་དངོས་སུ་ཐོབ་པ་ཡིན་ན་ཡང་འདྲ། རིམ་གྱིས་རིམ་གྱིས་ད་དུང་ཅུང་ཟད་ཅུང་ཟད་ཙམ་ཇེ་བཟང་དུ་ཇེ་བཟང་དུ་ཐོབ་པ་ཡིན་ན་ཡང་འདྲ། དེ་དངོས་གྲུབ་ཐོབ་པ་དེ་ལ་ཡི་དམ། དངོས་གྲུབ་ཀྱི་རྩ་བ་ཡི་དམ་ཟེར། ད་དེ་ཉམས་སུ་ལེན་པ་ལ་བརྟེན་ནས་དམ་པའི་ཆོས་ཀྱི་བྱེ་བྲག་ཅིག་ཉམས་སུ་ལེན་པ་ད་དེ་འདྲ་ལ་གོ་གི་ཡོད་རེད། དེ་ནས་ད་དེ་བཞིན་དུ་གསུམ་པ་དེ་ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་གསུང་གི་ཡོད་རེད་ལ། ད་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལ་ཆོས་སྐྱོང་ཟེར་ཡོད་རེད། ཆོས་སྐྱོང་ཟེར་ཡོད་པ་དེ་ད་ལམ་སྒྲུབ་པའི་གི་གྲོགས། ད་ད་ལྟ་ང་རང་ཚོ་སྤྱིར་བཏང་གི་སྐྱབས་འགྲོའི་དབང་དུ་བྱས་ན། དེ་ནས་དགེ་འདུན་ལ་གྲོགས་ཀྱི་ཚུལ་གྱིས་སྐྱབས་སུ་འགྲོ་བ། དགེ་འདུན་ལ་གྲོགས་ཀྱི་ཚུལ་གྱིས་སྐྱབས་སུ་འགྲོ་བ་ཟེར་དུས་དམ་པའི་ཆོས་སྒྲུབ་པའི་གི་ད་དགེ་འདུན་པ་དེ་ཚོས་གི་ང་རང་ལ་ད་དམ་པའི་ཆོས་སྒྲུབ་པ་ལ་འགལ་རྐྱེན་འདྲ་པོ་འཕྲད་ན་དེ་འགལ་རྐྱེན་སེལ་བའི་གི་གྲོགས་ཟེར། དེ་ནས་མཐུན་རྐྱེན་འདྲ་པོ་མ་ཚང་ན་མཐུན་རྐྱེན་ཚང་བའི་གི་གྲོགས་ཟེར། དེ་ནས་དེ་ལ་བསླབ་བྱ་འདྲ་པོ་བརྒྱབ། དེ་ནས་རོགས་རམ་འདྲ་པོ་གནང་། ད་དེ་འདྲའི་བྱས་ནས་ང་རང་གི་དམ་པའི་ཆོས་མ་ཤེས་པ་དེ་ཚོ་ཤེས་པ་བྱེད། དམ་པའི་ཆོས་ཤེས་པ་དེ་ཚོ་གོང་ནས་གོང་དུ་སྤེལ་བར་བྱེད། ཉམས་ལེན་བྱེད་མ་ཐུབ་པ་དེ་ཚོ་ཉམས་ལེན་ཐུབ་པ་བྱེད། ཉམས་ལེན་གོང་འཕེལ་དུ་གཏོང་མ་ཐུབ་པ་དེ་ཚོ་ཉམས་ལེན་གོང་འཕེལ་དུ་གཏོང་བའི་གི་གྲོགས་བྱེད་པ་དེ་ལ་ད་དགེ་འདུན་དཀོན་མཆོག་ཞུ་གི་ཡོད་རེད་ལ། དགེ་འདུན་དཀོན་མཆོག་གི་བྱེ་བྲག་དགེ་འདུན་དཀོན་མཆོག་ཟེར་དུས་གཙོ་བོ་ང་རང་ཚོ་དངོས་སུ་མཐོང་བའི་མཉམ་དུ་འགྲོགས་པའི་དགེ་འདུན་དེ་ཚོ་ལ་གོ་གི་ཡོད་རེད་ལ། དེ་ནས་ཆོས་སྐྱོང་ཟེར་དུས་དེའི་གི་དགེ་འདུན་དཀོན་མཆོག་གི་བྱེ་བྲག་དངོས་སུ་ང་རང་ཚོ་གིས་མ་མཐོང་ན་ཡང་། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ད་གྲོགས་ཀྱི་ཚུལ་དུ་ད་ང་རང་ཚོ་དམ་པའི་ཆོས་སྒྲུབ་པའི་གི་འགལ་རྐྱེན་སེལ་བ་དང་མཐུན་རྐྱེན་སྒྲུབ་པའི་གི་གྲོགས་ཀྱི་ཚུལ་དུ་ཐུགས་ཡེ་ཤེས་ཀྱིས་གཟིགས་པའི་བྱང་ཆུབ་ཀྱི་སེམས་དང་ལྡན་པ་བྱམས་སྙིང་རྗེ་དང་ལྡན་པའི་སྒོ་ནས་གཟིགས་ནས་བཞུགས་ཡོད་པ་དེ་ཚོ་ལ་དེ་ནི་ང་རང་ཚོ་གསོལ་བ་བཏབ། ཞུ་བ་ཕུལ། དེ་ནས་ང་འགལ་རྐྱེན་སེལ་རོགས་གྱིས། མཐུན་རྐྱེན་སྒྲུབ་རོགས་གྱིས་ཟེར་ནས་ཞུ་བ་ཕུལ་བ། དེ་ནས་ཆོས་སྐྱོང་ད་ཁྲོ་བོའི་གི་རྣམ་པ་ལ་ཞེ་སྡང་དེ་ཡང་ཞེ་སྡང་འཇོམས་པའི་གི་ཆེད་དུ་ལ་ལྷ་ཁྲོ་བོའི་རྣམ་པ་དང་། འདོད་ཆགས་འཇོམས་པའི་གི་ཆེད་དུ་ལ་འདོད་ཆགས་དང་གཏི་མུག་འཇོམས་པའི་གི་ཆེད་དུ་ལ་ད་ལྟ་ལྷ་ཞི་བའི་རྣམ་པ་ཆོས་སྐྱོང་གི་རྣམ་པ་ལ་བཞུགས་པ། དེ་ནས་ཆོས་སྐྱོང་ཕོ་རྒྱུད་ཆོས་སྐྱོང་མོ་རྒྱུད་ད་ག་འདྲས་ཅིག་ཡིན་ན་ཡང་དེ་ཆོས་སྐྱོང་གི་རྣམ་པ་ལ་བཞུགས་པ་དེ་ཚོ་ལ་ཕྲིན་ལས་བཅོལ། དེ་ཚེ་མཆོད་པ་ཕུལ། མཆོད་པའི་ཡོ་བྱད་ཕྲ་མོ་ཕྲ་མོ་ད་གཏོར་མ་དང་གསེར་སྐྱེམས་ལ་སོགས་པ་ཕུལ། དེ་ནས་དེ་ལ་ཕྲིན་ལས་བཅོལ་ཟེར་དུས་ད་ང་ལ་རོགས་པ་གནང་རོགས་གྱིས་ཟེར་ནས། དེ་ནས་དེའི་གི་ཐུགས་ཡེ་ཤེས་ཀྱིས་གཟིགས་པའི་གཟིགས་ནས་འགལ་རྐྱེན་སེལ་བ་དང་མཐུན་རྐྱེན་སྒྲུབ་པ་ཡིན་པའི་ཕྱིར་ན་ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་གསུང་གི་ཡོད་རེད། དེ་ནས་ད་དེ་གི་སྤྱིར་བཏང་གི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་ལེན་གནང་བའི་སྐབས་སུ་ལ་བསྐྱེད་རིམ་དང་རྫོགས་རིམ་རྣམ་པ་གཉིས་ཡོད་རེད་ལ། དེའི་ནང་ནས་ད་ད་ལྟ་བསྐྱེད་པ་མ་ཧཱ་ཡོ་ག་ཟེར་དུས་བསྐྱེད་རིམ་གཙོ་བོར་བསྟན་པ། རྫོགས་རིམ་མི་སྒོམ་པ་རེད་པས་ཟེར་ན་རྫོགས་རིམ་མི་སྒོམ་པ་མ་རེད་དེ། ད་དེ་ལམ་གྱི་གཙོ་བོ་འདྲ་བོ་དེ་བསྐྱེད་རིམ་ལ་བརྟེན་ནས་དེ་ནི་དག་པའི་སྣང་བ་དང་དག་པའི་གཟིགས་པ་དང་དག་པའི་ཡེ་ཤེས་དེ་ཚོ་འཆར་བའི་གི་ཐབས་གནང་བ་དེ་ལ་བསྐྱེད་པ་མ་ཧཱ་ཡོ་ག་གསུང་གི་ཡོད་རེད། ད་བསྐྱེད་རིམ་དང་རྫོགས་རིམ་གཉིས་ཀྱི་ནང་ནས་བསྐྱེད་རིམ་གཙོ་བོར་བསྟན་གནང་གི་ཡོད་རེད། ད་དེའི་རྗེས་སུ་ཨ་ནུ་རེད་ལ། དེ་ནས་ཨ་ནུ་ཡོ་ག་རེད་ལ། དེ་ནས་དེ་ལ་རྫོགས་རིམ་གཙོ་བོར་བསྟན་པ་ཨ་ནུ་ཡོ་ག་ནི་ཟེར་སྐབས་འདིར་གསུངས་ནས། རྫོགས་རིམ་གཙོ་བོར་བསྟན་པ་ད་དེ་བསྐྱེད་རིམ་ད་ལྟ་བསྐྱེད་པ་མ་ཧཱ་ཡོ་ག་གི་རྫོགས་རིམ་མི་སྒོམ་པ་རེད་པས་ཟེར་ན་མི་སྒོམ་པ་མ་རེད་དེ། བསྐྱེད་རིམ་གཙོ་བོར་བསྟན་གྱི་ཡོད་རེད། ཨ་ནུ་ཡོ་ག་དང་ཨ་ཏི་ཡོ་ག་གི་བསྐྱེད་རིམ་མི་སྒོམ་པ་མ་རེད་པས་ཟེར་ན་རེད་པས་ཟེར་ན་མ་རེད་དེ། ཡིན་ན་ཡང་དེ་གཉིས་ཀྱི་རྫོགས་རིམ་གཙོ་བོར་བསྟན་གྱི་ཡོད་རེད་ལ། རྫོགས་རིམ་གཙོ་བོར་བསྟན་པ། རྫོགས་རིམ་ལ་ཡང་ད་སྤྱིར་བཏང་གི་མཚན་བཅས་དང་མཚན་མེད། དམིགས་བཅས་དང་དམིགས་མེད་ཡོད་པའི་ནང་ནས་གཙོ་བོ་མཚན་བཅས་ཀྱི་རྫོགས་རིམ་དང་དམིགས་བཅས་ཀྱི་རྫོགས་རིམ་ལྟ་བུ་གཙོ་བོར་བསྟན་པ་ཡིན་པའི་ཕྱིར་ན་ཨ་ནུ་ཡོ་ག། དེ་ནས་ད་དེ་ལ་དབྱིངས་སྐྱེ་བ་མེད་པ་ཀུན་ཏུ་བཟང་མོ། དེ་ནས་ཡེ་ཤེས་རང་བཞིན་གྱིས་ལྷུན་གྱིས་གྲུབ་པ་ཀུན་ཏུ་བཟང་པོ། ད་དེ་ལ་ད་སྤྱིར་བཏང་གི་ཆོས་ཀྱི་དབྱིངས་དང་ཡེ་ཤེས་གཉིས་པོ་དེ་རེད་དེ། ཡིན་ན་ཡང་ད་དེ་དག་པ་ལྷ་ཡི་རྣམ་པ་ལ་ཀུན་ཏུ་བཟང་མོ་དང་ཀུན་ཏུ་བཟང་པོ་གཉིས་ཀྱི་རྣམ་པ་ལ། དབྱིངས་དེ་ཆོས་ཀྱི་དབྱིངས་སྟོང་པ་སྐྱེ་བ་མེད་པ་དེ། དེ་ནི་ཀུན་ཏུ་བཟང་མོའི་གི་རྣམ་པ་དང་། དེ་ནས་ཡེ་ཤེས་ཀྱི་རྣམ་པ་དེ་ཀུན་ཏུ་བཟང་པོའི་གི་དཀྱིལ་འཁོར་འདྲ་ཡིན་བསམ་པ་བྱས་ནས། དེ་དང་དབྱེར་མེད་པ་སྲས་བདེ་བ་ཆེན་པོ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར་ཏེ། དཀྱིལ་འཁོར་རྣམ་པ་གསུམ། ཡེ་ནས་དཀྱིལ་འཁོར་རྣམ་པ་གསུམ་གྱི་ངོ་བོར་བྱང་ཆུབ་ཅིང་མ་འདྲེས་པ། ད་དེ་དང་པོ་ཉིད་ནས་ཡོད་པ་རེད་ལ། དེ་ཡོད་པ་ལ་གསལ་བཏབ་ནས་ད་དེ་བསྐྱེད་རིམ་དེ་བསྡུས་ཙམ་ཞིག་བྱས་ནས། ད་གཙོ་བོ་ག་རེ་གནང་གི་ཡོད་རེད་ཟེར་ན། གང་ཤར་གང་ཤར་ཐམས་ཅད་རྫོགས་རིམ་གྱི་ལམ་དུ་ལྷུང་སྟེ། རྩ་ཐིག་རླུང་གསུམ་སོགས་རང་ལུས་ལ་གནད་དུ་བསྣུན་པ། ད་དེ་ལ་དཔེར་ན་ནཱ་རོ་ཆོས་དྲུག་ལ་སོགས་པ་རྩ་དང་རླུང་དང་ཐིག་ལེ། ད་ང་རང་ཚོ་བསྡུས་པ་འདྲ་པོ་ཅིག་བྱས་ན། ལུས་རྣམ་སྣང་གི་ཆོས་བདུན་བྱ་བའི་སྐབས་སུ་ལ་ཡང་ད་རྩ་རླུང་ཐིག་ལེ་ལ་གནད་དུ་བསྣུན་པ་རེད་ལ། དེ་ནས་ལུས་དྲངས་ན་རྩ་དྲངས། རྩ་དྲངས་ན་རླུང་དྲངས། རླུང་དྲངས་ན་སེམས་དྲངས། ད་དེ་རྩ་རླུང་གི་གནད་དང་ལྡན་པ་ཅིག་ཡིན་པའི་ཕྱིར་ན། དེ་བཞིན་དུ་ད་རྒྱས་པ་བྱས་ན་རྩ་རླུང་གི་འཁྲུལ་འཁོར་ལ་སོགས་པ་ལ་བརྟེན་ནས། དེ་ནས་རང་ལུས་ལ། དེ་ནས་རང་གི་རྩ་རླུང་ལས་སུ་རུང་བ་ལ་བརྟེན་ནས། དེ་ནས་ཁ་སང་ད་ལྟ་འགྲོ་མགོན་ཕག་མོ་གྲུ་པ་ལ། དེ་ནས་ད་ལྟ་དཔལ་ལྡན་ས་སྐྱ་པ་གི་གསུང་དུས་དེ་ལ། དེ་ནས་ད་འཁོར་བའི་རྩ་བ་དེ་རླུང་དབུ་མར་མ་ཆུད་པ་རེད་གསུང་རྒྱུ་དེ་ད་དངོས་གནས་ཡིན་གྱི་རེད། རླུང་དེ་དབུ་མ་ལ་བཙུགས་ནས་དེ་ནས་ད་དེ་གི་གནད་འགག་འདྲ་པོ་ལ་བརྟེན་ནས་རྟོགས་པ་ཁྱད་པར་ཅན་རྒྱུད་ལ་སྐྱེ་བའི་གི་ཐབས་དེ་འདྲ་གནང་གི་ཡོད་རེད་ལ། དེ་ནས་ཐ་མལ་གྱི་འཁྲུལ་རྟོག་རྣམས་དབྱིངས་སུ་བསྡམ་དགོས་པར་འདོད། དེ་ནས་ད་དེ་ལྟ་བུ་ཉམས་སུ་ལེན་སྟངས་ཀྱི་སྐོར་ལ་ཡིན་ན། ད་ང་རང་ཚོ་ཕྱག་ལེན་ལ་ལོ་གསུམ་ལ་བསྙེན་པ་བཏང་། དེ་ནས་རྩ་རླུང་ཐིག་ལེ་དེ་ཚོ་སྦྱང་། དེ་ནས་ནཱ་རོ་ཆོས་དྲུག་དེ་ཚོ་སྒོམ། ད་དེ་འདྲ་གནང་གི་ཡོད་རེད་ལ། དེ་ནས་དེ་འདྲའི་ཉམས་སུ་ལེན་ཐུབ་ན་དཔེ་རྟོགས་པ་དེ་ཚོ་བརྟན་པོ་འགྲོ་ཡ་དང་གསལ་པོ་འགྲོ་ཡ་དང་། དེ་ནས་ཉམས་ལེན་ཡག་པོ་འགྲོ་ཡ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད། ཡང་ཡིན་གཅིག་མིན་གཅིག་ཆོས་ཉམས་སུ་བླངས་ན་ལོ་གསུམ་ལ་མཚམས་མ་བསྡད་ན་ཆོས་ཉམས་སུ་ལེན་མི་ཐུབ་པ་རེད་པས་ཟེར་ན་ཡང་མ་རེད། ཆོས་ག་འདྲ་ཡིན་ན་ཡང་ཉམས་སུ་ལེན་ཐུབ་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ད་ཅིག་ཐུན་མོང་མ་ཡིན་པ་དངོས་གནས་དེ་ནས་མཐུན་རྐྱེན་འཛོམས་དེ་འདྲའི་ཡག་པོ་བྱུང་ན་དེ་ལྟ་བུ་ཉམས་ལེན་གནང་ཐུབ་ན་ཡང་དཔེ་གལ་ཆེན་པོ་རེད་ལ། དེ་ནས་ཡང་མཐུན་རྐྱེན་མ་འཛོམས་དེ་འདྲས་བྱུང་ན་དེ་ནས་ཡིན་གཅིག་མིན་གཅིག་དེ་ནས་ཆོས་ཉམས་སུ་བླངས་ན་ལོ་གསུམ་ལ་མཚམས་བསྡད་དགོས་ཀྱི་རེད། དེ་མེད་ན་ཆོས་ཉམས་སུ་ལེན་ཐུབ་ཀྱི་མ་རེད་ཟེར་མཁན་མ་རེད། ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཆོས་ཉམས་ལེན་གནང་ན་ཡང་དེ་མ་འགྲིག་པ་ཞེ་དྲག་ཡོད་མ་རེད་ལ། དེ་ནས་ད་དེ་གི་སྒོ་ནས། རྫོགས་པ་ཆེན་པོ། ད་ལྟ་རྫོགས་རིམ་གཙོ་བོར་བསྟན་པ་ཨ་ནུ་ཡོ་ག་གི་ལུགས་ལ་ད་དེ་འདྲའི་རེད། དེ་ནས་ད་དེའི་རྗེས་སུ་བསྐྱེད་རྫོགས་གཉིས་སུ་མེད་པ་ཨ་ཏི་ཡོ་ག་རེད་ལ། དེ་ནས་དེ་རིང་སྔ་དྲོའི་ཆོས་ཐུན་དེ་ཙམ་ཞུས་ན། དེའི་ཚེ་ད་དེ་རིང་ཆོས་ཐུན་ཐ་མ་ཡིན་དུས་སྒོམ་ཡག་པོ་ཅིག་རྒྱག་དད་པ་དང་མོས་གུས་ཡག་པོ་སྐྱེས་ན། ཡ་ད་དེ་འདྲའི་གནང་ན་འདྲ་བསམ་སོང་།